ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་ཕྱི་མའི་ཚེས་པ་19་དང་ཕྱི་ལོ་2021་ལོའི་ཟླ་བ་11་པའི་ཚེས་པ་23་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྟོང་ལོ་གསར་པར་སེམས་ཀྱི་ཤེས་ཡོན་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གཏན་འཁེལ་བའི་སྐོར་དང་། ཕྱི་དྲིལ་བཀའ་བློན་མཆོག་གིས་སྐུ་ཞབས་ནཱ་ཀ་ཏཱ་ནི་མཆོག་ཉི་ཧོང་སྲིད་བློན་མཆོག་གི་དམིགས་བསལ་འགྲོ་བ་མིའི་ཐོབ་ཐང་གི་སློབ་སྟོན་པར་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་གསོ་བ་དང་སྙིང་རྗེ་ཞེས་པའི་འགྲེམས་སྟོན་ཐོག་ལ་ཆེད་ཕེབས་གནང་བའི་སྐོར་དང་། བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྷར་ཛིལ་གྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཞིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྟོང་ལོ་གསར་པར་སེམས་ཀྱི་ཤེས་ཡོན་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གཏན་འཁེལ་འདུག། མཛད་རིམ་འདི་བཞིན་སང་ཉིན་རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར་སྔར་རྒྱུན་ལྟར་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཉི་ཧོང་གི་བདེ་སྲུང་བློན་ཆེན་ཟུར་པ་གྲོས་ཚོགས་འཐུས་མི་སྐུ་ཞབས་ཇན་ནཱ་ཀ་ཏཱ་ནི་མཆོག་ཉི་ཧོང་གི་སྲིད་བློན་སྐུ་ཞབས་ཀི་ཤི་ཏ་མཆོག་གི་དམིགས་བསལ་འགྲོ་བ་མིའི་ཐོབ་ཐང་གི་སློབ་སྟོན་པར་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་གནང་ཡོད་པ་རེད། དགའ་བསུའི་འཚམས་འཕྲིན་ནང་སྐུ་ཞབས་ནཱ་ཀ་ཏཱ་ནི་མཆོག་ཉི་ཧོང་གི་གྲོས་ཚོགས་འཐུས་མི་དང་བདེ་སྲུང་བློན་ཆེན་གྱི་ལས་ཁུར་ཞུས་པའི་སྐབས། བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག། ཧོང་ཀོང་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་ལ་གླེང་སློང་དང་དོན་ཕན་ལྡན་པའི་ཕྱག་ལས་གནང་བ་དེར་ངོས་འཛིན་དུ་དམིགས་བསལ་འགྲོ་བ་མིའི་ཐོབ་ཐང་གི་སློབ་སྟོན་པར་བསྐོ་གཞག་བྱུང་ཡོད་ཅེས་དང་། ཐེངས་འདིར་དམིགས་བསལ་འགྲོ་བ་མིའི་ཐོབ་ཐང་གི་སློབ་སྟོན་པར་བསྐོ་གཞག་བྱུང་བ་དེས་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་བོད་མི་རྣམས་ལ་རེ་བ་ཆེན་པོ་ཞིག་སྦྱིན་ཡོད་པ་འཁོད་འདུག། གཞན་ཡང་ཕྱི་དྲིལ་བཀའ་བློན་མཆོག་གིས་སྐུ་ཞབས་ནཱ་ཀ་ཏཱ་ནི་མཆོག་གི་ངོས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐོར་ལ་གླེང་སློང་དང་བོད་མི་རྣམས་ཀྱི་དཀའ་ངལ་སེལ་ཐབས་གནང་རྒྱུ་ཡིན་པ་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཨ་རིའི་མེ་རི་ལེནཌ་མངའ་སྡེའི་བེལ་ཊི་མོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཨ་རིའི་འཆར་སྣང་སྒྱུ་རྩལ་འགྲེམས་སྟོན་ཁང་གི་འགན་འཛིན་ལྕམ་སྐུ་རེ་བེ་ཀ་ལགས་ཀྱི་མགྲོན་འབོད་ལྟར་འགྲེམས་སྟོན་ཁང་ནས་གོ་སྒྲིག་ཞུས་པའི། Healing and Compassion གསོ་བ་དང་སྙིང་རྗེ་ཞེས་པའི་འགྲེམས་སྟོན་ཐོག་ལ་ཆེད་ཕེབས་གནང་འདུག། ལྕམ་སྐུ་རེ་བེ་ཀ་ལགས་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དགའ་གུས་ཞུ་མཁན་ཞིག་ཡིན་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡོངས་ལ་སྙིང་རྗེ་གོང་མཐོར་གྱི་ཐུགས་འགན་མཛད་བཞིན་པ་དེར་སེམས་འགུལ་ཐེབས་ནས་འགྲེམས་སྟོན་ཁང་དེ་བཞིན་དབུ་འཛུགས་གནང་བ་ཞིག་རེད་འདུག། གཞན་ཡང་འགྲེམས་སྟོན་འདིའི་ཐོག་སྐུ་ཞབས་ཇོན་ཀོལ་ཀིན་གྱིས་ལོ་ངོ་13་ལྷག་གི་རིང་ཨེ་ཤེ་ཡ་ཁུལ་དུ་སྨན་སྦྱོར་གྱི་ཕྱག་ལས་གནང་བའི་སྐབས་ཁོང་གིས་བླངས་པའི་པར་རིས་ཁག་ཅིག་ཀྱང་འགྲེམས་སྟོན་གནང་འདུག། ཉེ་དུས་ཕྱི་ཚེས་20་རེས་གཟའ་སྤེན་པའི་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་བརྗོད་གཞི་ནི་བོད་ཀྱི་ལོ་རྒྱུས་ཐོག་གི་གལ་ཆེའི་མི་སྣ་ཁག་རེད་འདུག། སྐབས་དེར་བོད་ཀྱི་ལོ་རྒྱུས་ཐོག་གི་མཁས་དབང་དང་སློབ་དཔོན་རྣམ་པས་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གི་ཆབ་སྲིད་ཀྱི་མཁྱེན་དཔྱོད་དང་གཟིགས་རྒྱང་ལ། སྐུ་ཞབས་ཆཱལ་སི་བེལ་གྱིས་ཐུགས་ཞིབ་ཇི་གནང་ལ་ཕྱིར་མིག་ལྟ་བ་ཞེས་པའི་སྐོར་དང་། ཏཱའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་མི་གཤིས་དང་ཆབ་སྲིད་ཀྱི་བསམ་བློ། ས་སྐྱའི་ཆོས་སྲིད་ཟུང་འབྲེལ་གྱི་ཁྲི་རབས་བརྒྱད་པ་བླ་མ་དམ་པ་བསོད་ནམས་རྒྱལ་མཚན་མཆོག་གི་ངོ་སྤྲོད། བོད་ཀྱི་ལོ་རྒྱུས་ཁྲོད་ཆེས་གསང་རྒྱ་ཆེ་བའི་ཐང་རྒྱལ་རབས་ཀྱི་སྲས་མོ་ཞིག་གི་སྐོར། ཀརྨ་པ་དུས་གསུམ་མཁྱེན་པ་དང་འབྲེལ་བའི་ལོ་རྒྱུས་རགས་ཙམ་གླེང་བ། རྩིས་དཔོན་ལུང་ཤར་གྱི་བསམ་བློའི་ཕྱིར་རྟོག་ཞེས་པ་སོགས་ཀྱི་བརྗོད་གཞི་ཁག་ཅིག་གི་ཐོག་གསུང་བཤད་དང་བགྲོ་གླེང་གནང་ཡོད་པ་རེད། རྩ་བའི་བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་འདི་བཞིན་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོ་ཤས་སྔོན་ལ་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་ལོ་རྒྱུས་ཀྱི་ཚོགས་ཆེན་ཞིག་ཚོགས་ཐུབ་ན་དགེ་མཚན་ཆེ་བའི་སྐོར་ལ་བཀའ་སློབ་སྩལ་གནང་མཛད་པ་ལྟར། ཚོགས་ཆེན་འདི་བཞིན་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག་ལ། བོད་ཀྱི་ལོ་རྒྱུས་ཚོགས་འདུ་ཐེངས་གཉིས་པའི་སྐབས་ལོ་རྒྱུས་ཀྱི་དུས་ཚིགས་ཀྱི་གལ་གནད་སྐོར་ལ་བགྲོ་གླེང་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།